Welcome back to Deep Platform. Please subscribe. དེང་སང་བོད་ཕྱི་ནང་གཉིས་ཀ་ནས་ག་སོ་རེད། རྣམ་པའི་ཆེད་ལ་ཨ་ནི་དགག་པ་བཏང་མཁན་མང་པོ་ཡོང་གི་འདུག་གསུངས་པ་རེད། དེ་ཡོང་ཆོག་རེད། དེ་ཡིན་གཅིག་མིན་གཅིག་ཡོང་ཆོག་གི་ཡོད་པ་དེ་ང་ཚོ་གིས་གདོང་ལེན་བྱེད་ཐུབ་པ་ཞིག་དགོས་རེད། དེ་ཙམ་མ་ཟད། ག་རེ་ཟེར་དགོས་རེད། དེ་འདྲའི་གི་དེ་འདྲའི་ཡོང་རྒྱུ་ཡིན་པའི་ཚོད་དཔག་དེ་ཡང་བྱེད་ཐུབ་པ་ཞིག་དགོས་རེད་གསུང་གི་འདུག་དེ་དངངས་སྐྲག་བྱེད་དགོས་ཡ་གང་ཡང་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། གཅིག་བྱས་ན་དེ་འདྲའི་བྱས་པ་དེ་གི་ཅིག་ནང་པའི་གི་གཞི་ལམ་འབྲས་གསུམ་གྱི་ཐོག་ལ་སྔར་མེད་པའི་ཡང་ཁོ་ཅིག་ལྟ་གྲུབ་དང་རྒྱུ་མཚན་དང་རིགས་པའི་རྣམ་གཞག་དེ་ཟབ་རུ་འགྲོ་ཡ་ལ་ཕན་ཐོགས་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྔོན་མ་རྒྱ་གར་གྱི་ག་རེ་ཟེར་དགོས་རེད། ནང་པའི་ལྟ་གྲུབ་དཔེ་དེ་རྩེ་མོ་ཟིན་པའི་དུས་སྐབས་དེ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་གི་དུས་སྐབས་དེར་འཁེལ་ཡོད་རེད་བ། སྐབས་དེ་དུས་ཙམ་པ་ནང་པའི་ལྟ་གྲུབ་དང་མི་མཐུན་པའི་ཨ་ནི་མུ་སྟེགས་པའི་ད་མུ་སྟེགས་པ་ཟེར་ན་ཕྱི་རོལ་པའི་ལྟ་གྲུབ་དཀྱིལ་མ་དེ་ལ་འཁེལ་ཡོད་རེད་བ། དེ་འདྲ་ཡིན་ཙང་ནི་ང་ཚོ་ཅིག་སྔོན་གྱི་ནཱ་ལེནྡྲ་ལོ་རྒྱུས་ལ་ཡ་གཟིགས་པ་ཡིན་ན། ཨ་ནི་ཅིག་པཎྜི་ཏ་སྐད་གྲགས་ཆེ་བའི་གྲས་དེ་གི་དེ་ནཱ་ལེནྡྲ་གི་སྒོ་ཁྱི་ཞིག་གི་ནང་ནས་སྒོ་ཁྱི་ཞིག་སྲུང་མཁན་ཆགས་བསྡད་འདུག་བ། མ་གཏོགས་པཎྜི་ཏ་སྐད་གྲགས་ཆེན་པོ་དེ་ཚོ་ཨ་ནི་དཔེ་གཙུག་ལག་ཁང་གི་ཐོག་བརྩེགས་གསུམ་པ་དང་བཞི་པའི་སྐོར་ལ་ཡང་ཞུ་མཁན་རེད་མི་འདུག་དེ་དུས་ཙམ་པ་གཙོ་བོ་དེ་ཕ་གི་སྒོ་སྲུང་མཁན་དེ་ནང་ནས་བྱ་སྒོ་སྲུང་མཁན་དེ་ཚོ་དཔེ་ད་ག་རེ་ཟེར་དགོས་རེད། པཎྜི་ཏ་སྐད་གྲགས་ཆེ་བའི་གྲས་དེ་དེ་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཉི་ཟླ་རེ་བཞིན་ནང་པའི་གི་གཞི་ལམ་འབྲས་གསུམ་ལྟ་གྲུབ་དང་མི་མཐུན་པའི་གི་རྩོད་པ་ཤུགས་ཆེན་པོ་བྱུང་གི་ཡོད་དུས་སྐབས་ལ་རྩོད་པ་དེ་ཟློག་ཡག་གི་དོན་དག་རེད་བ། ད་ཅིག་ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དང་མི་མཐུན་པའི་གི་ལྟ་གྲུབ་མང་པོ་ཅིག་གི་དཀྱིལ་མ་ལ། དེ་ནས་ནང་པའི་ལྟ་གྲུབ་དེ་ཚུད་བསྡད་དུས་ཙང་ནི་ཨ་ནི་རྟག་ཏུ་དཔེ་ལྟ་གྲུབ་ཀྱི་ཐོག་ནས་གདོང་ལེན་བྱེད་བྱེད། ཁོ་བརྡར་ཤ་བཅད་དགོས་རེད་བ་ད། དེ་འདྲ་ཡིན་དུས་ཙང་ནི་ཁོ་ནི་དེའི་ཐོག་ནས་ཁོ་རིགས་པའི་རྣམ་འགྱུར་གསར་པ་དང་། ཨ་ནི་ཁོ་ཅིག་ག་རེ་ཟེར་དགོས་རེད། ལྟ་གྲུབ་ཞིབ་ཚགས་རུ་འགྲོ་ཡ་དང་ཁ་ཇེ་གསལ་རུ་འགྲོ་ཡ་ལ་དེ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་མ་གཏོགས་རྐྱེན་གང་ཡང་ཆགས་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་བོད་པའི་ནང་ནས་བོད་ཕྱི་ནང་གཉིས་ཀ་ནས་ནང་པའི་ལྟ་གྲུབ་ཐོག་ལ་དགག་སྒྲུབ་བྱེད་མཁན་འདྲ་བོ་དེ་འདྲས་གལ་སྲིད་བྱུང་བ་ཡིན་ན། ཨ་ནི་རིགས་གཅིག་དངོས་གནས་སེམས་ཀྱི་ནང་ནས་ཅིག་ཐེ་ཚོམ་ཟ་ཡ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ཁོ་ཅིག་ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཟེར་ཡ་འདྲ་བོ་དང་སྐྱེ་བ་སྔ་ཕྱི་ཟེར་ཡ་དེ་གི་དེ་བདེན་པ་རེད་མི་འདུག་སོ་སོ་འདྲ་བོ་སེམས་ཀྱི་གཏིང་ནས་དེ་འདྲ་བྱས་ནས་དོགས་པ་ཟ་ནས། སངས་རྒྱས་ཀྱི་ཆོས་ལ་ཅིག་དགག་སྒྲུབ་འདྲ་བོ་བྱེད་ཀྱི་ཡོད་ན། དེ་ངས་བྱས་ན་སྡུག་པ་གང་ཡང་མ་རེད་གསུང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ནང་པའི་གི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དེ་གལ་སྲིད་བདེན་པ་ཡིན་ན། ཨ་ནི་བདེན་པའི་མཐའ་ཟད་པའི་དུས་ཚོད་ཅིག་ཡོང་དགོས་རེད་པ། ང་ཚོ་རིགས་གཅིག་ནང་པའི་གི་ཆོས་བྱེད་མཁན་རིགས་གཅིག་གིས་ཅིག་མི་ཁ་ཤས་ཀྱིས་ནང་པའི་ཆོས་ལ་རྒོལ་བ་བྱེད་དུས་སྐབས་ལ་དངངས་སྐྲག་ཞེ་པོ་བྱེད་ཀྱི་འདུག་དངངས་སྐྲག་བྱེད་དགོས་ཡོད་མ་རེད། གལ་སྲིད་དེ་དངངས་སྐྲག་བྱེད་མཁན་རིགས་དེ་གི་སེམས་ཀྱི་ནང་ལ་བསམ་བློ་དེ་ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དེ་ལ་གདེང་ཚོད་མེད་ན་ཁོ་དངངས་སྐྲག་དེ་སླེབས་ཀྱི་རེད་པ། གལ་སྲིད་དོན་དམ་པའི་གདེང་ཚོད་ཡོད་པ་ཡིན་ན་དངངས་སྐྲག་དེ་ཡོང་དགོས་ཡ་ཡོད་མ་རེད། ཨ་ནི་ད་དུང་ང་ཚོ་དཔེ་དེ་སེམས་པ་བརྟན་པོ་དང་སེམས་ལྷོད་ལ་མ་བབས་བྱས། དངོས་གནས་ཀྱི་ཁོ་རང་གི་རྒྱུ་མཚན་ཅིག་མང་པོའི་ཐོག་ནས་དགག་སྒྲུབ་བྱེད་ཀྱི་ཡོད་ན། དེ་རྒྱུ་མཚན་དེ་དངོས་གནས་དངོས་ལ་གནས་འདུག་གནས་མི་འདུག་གནས་མེད་ན། དངོས་དང་མི་མཐུན་པའི་གི་དོན་དག་དེ་གསལ་བཤད་ག་འདྲས་བྱེད་དགོས་འདུག་འགྲེལ་བཤད་ག་འདྲས་བྱེད་དགོས་འདུག་རིགས་པའི་ཐོག་ནས་ཁ་ཇེ་གསལ་ག་འདྲས་བཏང་དགོས་འདུག་ཞིབ་ཚགས་པོ་ག་འདྲས་བཟོ་དགོས་འདུག་དེ་འདྲའི་ཐོག་ནས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་དགོངས་པ་བཞེས་པ་ཡིན་ན། རང་གཞན་གཉིས་ཀ་ལ་ཕན་གི་རེད། ཨ་ནི་སྤྱིར་བཏང་གི་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ག་རེ་རེད། དངོས་ཡོད་གནས་ཚུལ་དེ་རེད། དངོས་ཡོད་ཀྱི་གནས་སྟངས་དེ་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ཆགས་བསྡད་ཡོད་རེད། གལ་སྲིད་ཉི་མ་གཅིག་ལ་ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ། གལ་སྲིད་ངས་ཟེར་ན་གལ་སྲིད་ཟེར་གྱི་ཡོད་ད། ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ ཉི་མ་གཅིག་ཅིག་ག་རེ་ཟེར་དགོས་རེད། མི་བདེན་པ་ར་འཕྲོད་རྒྱུ་ཡོད་པའི་དུས་ཚོད་ཅིག་གལ་སྲིད་ཤར་གྱི་ཡོད་ན་སྔ་ཙམ་ཤར་ན་ཡག་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་དེ་ཡང་སངས་རྒྱས་ཀྱི་དགོངས་པ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ཆེས་ཐོག་མ་ནས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་དགོས་ཆེད་མེད། གསུངས་དུས་ཙ་ནས་ཨ་ནི་ངས་གསུངས་བཞག་རྒྱུ་དེ་ལ་བརྟག་དཔྱད་བཏང་ནས། ངའི་གནས་ཚུལ་དང་མཐུན་པ་ཡིན་ན་དང་ལེན་བྱེད་དགོས་རེད་མ་གཏོགས། ང་གཏེར་མ་ཡིན་པའི་རྒྱུ་མཚན་གྱིས་ཁྱོད་རང་ཚོ་དང་ལེན་བྱེད་དགོས་མ་རེད་གསུང་ཡ་དང་། ད་ཅིག་ནང་པའི་གི་ལྟ་གྲུབ་ཀྱི་གཞི་རྩ་དེ་རེད་བ་དང་། ནང་པའི་ང་ཚོ་དཔྱད་པ་བྱེད་པའི་ལྟ་གྲུབ་ཀྱི་གཞི་རྩ་དེ་གཞི་བཟུང་གི་ཐོག་ནས་ཨ་ནི། རྒྱ་གར་ལ་ཡིན་ན་ཡང་མགོན་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་གིས་སངས་རྒྱས་ཀྱི་ཆོས་ལ་དྲང་ངེས་འབྱེད་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་གསུངས་བཞག་རྒྱུ་ཅིག་ཡིན་ན་ཡང་། འདི་དྲང་བདེན་རེད་ཤག་དེ་འདྲ་ཡིན་ཙང་འདིའི་དོན་དག་དེ་ཁས་ལེན་ཐུབ་ཀྱི་མི་འདུག་ཟེར་ཡ་དང་། དེ་འདྲའི་གི་གནས་ཚུལ་བྱུང་ཡ་དེ། བྱས་ཙང་ང་ཚོ་སངས་རྒྱས་ཀྱི་ལྟ་གྲུབ་དེ་ག་རེ། སངས་རྒྱས་པའི་ལྟ་གྲུབ་དེ། དངོས་གནས་ཚུལ་དེ་རེད་ད། སྐྱེ་བ་སྔ་ཕྱི་ཡོད་ན་འདྲ། སྐྱེ་བ་སྔ་ཕྱི་མེད་ན་འདྲ། ཡོད་ན་ཡོད་པའི་ཕྱོགས་ལ། དངོས་གནས་སྟངས་དེ་ང་ཚོར་དགོས་ཀྱི་ཡོད་རེད། མེད་ན་མེད་པའི་ཕྱོགས་ཀྱི་དངོས་གནས་ཚུལ་དེ་ང་ཚོར་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་གའི་དེ་ཡོད་ན་ཡོད་པའི་ཕྱོགས་ཀྱི་གནས་ཚུལ་དེ་ང་ཚོར་དགོས་ཀྱི་ཡོད་རེད། མེད་ན་མེད་པའི་ཕྱོགས་ཀྱི་གནས་ཚུལ་དེ་ང་ཚོར་དགོས་ཀྱི་ཡོད་རེད། གལ་སྲིད་མེད་པ་ཡིན་ན་ཡང་དེ་མེད་པ་དེ་སངས་རྒྱས་ཀྱི་དགོངས་པ་ཆགས་ཡོད་རེད། ག་རེ་ཟེར་ན་དངོས་གནས་ཚུལ་དེ་སངས་རྒྱས་ཀྱི་དགོངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡ་དེ། ཁོ་རིགས་པས་བརྟག་དཔྱད་བཏང་ནས་དཔྱད་པ་གསུམ་གྱིས་བརྡར་ཤ་བཅད་ནས། ཨ་ནི་ཁོ་པའི་དངོས་དང་མཐུན་པའི་དོན་དག་ཅིག་ཡིན་ན་ལ་དེ། དང་ལེན་བྱེད་དགོས་རེད་མ་གཏོགས་ཅིག་གིས་ངས་གསུངས་པའི་རྒྱུ་མཚན་ཅིག་གི་ཐོག་ནས་དང་ལེན་བྱེད་དགོས་མ་རེད་གསུངས་རེད་བ། བྱས་ཙང་དེ་འདྲ་བྱས་དེ། སེམས་ཀྱི་ནང་ལ་ཅིག་དངངས་སྐྲག་དང་། དེ་འདྲ་གི་བྱེད་དགོས་མ་རེད་གསུངས་འདུག་ལྷག་པར་དུ། ཨ་ནི་ང་ཚོ་ཅིག་ནང་པའི་ཆོས་སྒོ་ལ་ཞུགས་མཁན། དངོས་གནས་དྲང་གནས་ཀྱི་ནང་པའི་གི་ལྟ་གྲུབ་དང་ནང་པའི་ཆོས་ཉམས་ལེན་དང་། བློ་སྦྱོང་སྤུས་དག་པོ་བྱེད་མཁན་ཅིག་ཡིན་ན། ག་རེ་ཟེར་དགོས་རེད། ཐུགས་སེམས་གུ་ཡངས་པོ་དགོས་རེད། སེམས་པ་གུ་ཡངས་པོ་དགོས་རེད། སོ་སོའི་ལྟ་གྲུབ་དང་མི་མཐུན་པ་ཅིག་སླེབས་པ་ཡིན་ན་དེ་དང་ལེན་བྱེད་ཐུབ་མཁན་ཅིག་དགོས་རེད། ངས་དང་ལེན་བྱེད་ཐུབ་ཟེར་དེ་ཁས་ལེན་བྱེད་ཐུབ་ཟེར་གི་ཡོད་མ་རེད། ལྟ་གྲུབ་དེ་འདྲ་ཅིག་ཡོང་ཆོག་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། འཇིག་རྟེན་ཁམས་ཀྱི་མི་ཚང་མའི་བསམ་ཚུལ་དེ། ངའི་བསམ་ཚུལ་དེ་མགོ་ལ་འགྲོ་གི་རེད་ཟེར་ན་དཔེ་བུ་ཚོས་ཞུ་བ་དོག་པོ་ཆགས་པ་རེད་བ། དེ་འདྲས་མ་ཡིན་པ། བྱས་ཙང་། ང་འགྲོ་བ་མི་གཅིག་རེད། ཁོ་ཡང་མི་གཅིག་རེད། ཁོ་རང་ལ་ཁོ་རང་ལ་བསམ་བློ་གཅིག་ཡོང་ཆོག་གི་རེད། ད་ང་ཚོ་དེ་རིང་སང་ཉིན་སྐད་ཆ་བཤད་ན་ནང་བཞིན་བྱས་ན་ང་གཉིས་ཀླད་པ་ཐ་དད་ཆགས་བསྡད་ཡོད་རེད་བ། ཡོངས་སུ་རྫོགས་པ་དེ་ངའི་བསམ་བློ་ནང་བཞིན་ཁྱོད་རང་འགྲོ་དགོས་ཡ་གཅིག་དང་། གལ་སྲིད་ངའི་བསམ་བློ་ནང་བཞིན་བྱས་ནས་ཁྱོད་རང་གལ་སྲིད་འགྲོ་མ་ཐུབ་པ་ཡིན་ན། ཨ་ནི་དཔེ་དེ་ཁྱོད་རང་སྡུག་ཅག་ཞེ་པོ་ཅིག་ཡིན་པ་དང་། དེ་འདྲའི་གི་བསམ་བློ་དེ་ནམ་ཡང་འཁོར་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས། དགོངས་པ་དེ་འདྲ་བཞེས་དགོས་ཡ་གལ་ཆེན་པོ་རེད་གསུང་གི་འདུག་ཨ་ནི། སྤྱིར་བཏང་གི་ཆ་ནས་ང་ཚོ་ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཀྱི་ཐོག་ལ་དགག་སྒྲུབ་བྱས་ནས། དགག་སྒྲུབ་གནད་ལ་འཁེལ་བ་ཅིག་བྱེད་ཐུབ་པ་ལ། སྔོན་ལ། ཨ་ནི། ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དེ་དཔེ་སྤུས་དག་པོ་ཅིག་བློ་སྦྱོང་ཡོད་པ་ཅིག་དང་། ད་ང་ཚོ་དེ་རིང་སང་ཉིན་བཤད་སྟངས་ནང་བཞིན་བྱས་ན་ཤོག་ངོས་འདས་པ་དེ་ཡག་པོ་ངོས་ཟིན་པ་ཅིག་དགོས་རེད་བ། རེད་བ། མ་མཐའ་ཡིན་པའི་ག་རེ་ཟེར་དགོས་རེད། ནང་པའི་གི་ད་མདོ་སྔགས་ཀྱི་ལྟ་གྲུབ་ཡོངས་སུ་རྫོགས་པའི་སྡོམ་གྱི་བཟོ་འདྲ་བོ་དེ། དེ་ནི་གཞུང་བཀའ་མེད་ལྔ་དང་། སྔགས་རྒྱུད་སྡེ་བཞི་དེ་ཆགས་བསྡད་པ་རེད། དེ་གི་དེ་ལ་གོ་བ་དཔེ་ད་གཏིང་ཟབ་ཅིག་འདུག་དེ་གི་དེ་ལ་བློ་སྦྱོང་རྒྱུན་རིང་པོ་བྱེད་མྱོང་མཁན་ཅིག་དགོས་རེད་མ་གཏོགས། ནང་པའི་གི་གཞུང་ལུགས་དང་ལྟ་གྲུབ་ལ་བློ་སྦྱོང་དཔེ་ག་རེ་ཟེར་དགོས་རེད། ཟླ་བ་ཁ་ཤས་ཡས་བྱེད་མ་མྱོང་མཁན་ཅིག་གིས། ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་འགྲིག་གི་མི་འདུག་ཟེར་ནས་དགག་པ་རྒྱག་པ་ཡིན་ན་འདི། ག་རེ་ཟེར་དགོས་རེད། ང་ཚོ་གཞུང་ལུགས་ནང་ལ་ཤོག་ངོས་ནང་མ་ལོངས་པ་དགག་པའི་ཉི་མ་ཤར་ཟེར་དེ་ཆགས་བསྡད་ཡོད་རེད། དེ་ནུས་པ་གང་ཐད་ཐོག་ཡོད་མ་རེད། ཡང་ཅིག་གང་ཟག་རིགས་འགའ་ཞིག་དེ་འདྲ་རེད་མི་འདུག་ཁོ་ག་རེ་ཟེར་དགོས་རེད། ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ལ་དགག་སྒྲུབ་བྱེད་ཡ་དེ། རྒྱབ་ལོགས་ནས་དམིགས་ཡུལ་གཞན་པ་ཅིག་ཡོད་པའི་ཐོག་ནས་ལྟ་གྲུབ་ལ་དགག་སྒྲུབ་དང་། དེ་འདྲ་བྱེད་མཁན་ཅིག་ཡིན་ན། ད་འདི་ལ་ང་ཚོ། ག་རེ་ཟེར་དགོས་རེད། ལན་སློག་ན་ཕན་ཐོགས་གང་ཡང་ཡོད་མ་རེད། ཁོ་ལ་ཇི་ཙམ་གྱི་རིགས་པའི་ཐོག་ནས་ངོ་སྤྲོད་བྱས། ཇི་ཙམ་གྱི་ལན་འདེབས་བྱས་པ་ཡིན་ན་ཡང་ཁོ་རང་གི་རྒྱབ་ལོགས་ཀྱི་དམིགས་ཡུལ་དེ་མ་འགྲུབ་ཀྱི་བར་དུ་ཁོས་མཚམས་བཞག་གི་མ་རེད། ཁོ་ལ་རང་ཁྲེལ་ཟེར་གྱི་ཡོད་མ་རེད། དེ་མ་ཡིན་པ་བྱས་ནས་སེམས་ཀྱི་གཏིང་ནས་ཀྱི་ནང་པའི་ཆོས་བདེན་པ་ཡིན་དང་མ་ཡིན་དང་། ཨ་ནི་ད་ག་ནང་བཞིན་ནང་པའི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་ཡོད་དང་མེད་དང་། ཅིག་སྐྱེ་བ་སྔ་ཕྱི་ཟེར་ཡ་འདྲ་པོ་དང་ལས་འབྲས་ཟེར་ཡ་འདྲ་པོ་ཡོད་དང་མེད་དེ་འདྲའི་སེམས་ཀྱི་གཏིང་ནས་དོགས་པ་ཟ་མཁན་ཅིག་དང་། སེམས་ཀྱི་གཏིང་ནས་ཡོད་མ་རེད་ཟེར་ཁོ་རང་གི་རྒྱུ་མཚན་བསམ་བློ་བཏང་ནས་བསམ་བློ་དེ་འདྲའི་འཁོར་དེ་ངས་བྱས་ན་ད་དེ་གི་དེ་དུ་ང་ཚོ་ཅིག་ནང་པའི་གི་ལྟ་གྲུབ་ལ་རྒྱུས་མངའ་ཡག་པོ་ཡོད་དེ་ངས་དེ་ཚོ་བ་ཚ་ལ་ལ་དངོས་གནས་བགྲོ་གླེང་བྱེད་པའི་གི་དེ་ནས་གཞི་ཡོད་རེད་མ་གཏོགས་མི་གཞན་པའི་ཐོག་ནས་ནང་པའི་ཆོས་ལ་རྒོལ་དེ་ངས་དེ་འདྲ་ཡིན་ན། ད་དེ་ལ་ར་འཕྲོད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛོད་ལ་དེ་ནས་ལན་དེ་ལ་བཞི་གསུངས་ཡོད་རེད་པ། མགོ་གཅིག་དང་ནི་རྣམ་ཤེས་དང་། དྲི་དང་གཞག་པའི་ལུགས་བསྟན་པ་ཟེར་དུས་ཙ་ནས་སྐབས་འགའ་རེ་ལ་ནི་ལན་ཁྱོན་ནས་མ་བརྒྱབ་པ་དེ་ལན་གྱི་ཡག་ཤོས་ཆགས་འགྲོ་ཡ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་གི་གཅིག་དེ་ལ་ལན་མ་བཏབ་ན་ཡག་ཡོད་རེད་གསུང་གི་འདུག་ཕྱོགས་གཅིག་ནི་དེ་རེད། ཨ་ནི་ཕྱོགས་གཞན་པ་གཅིག་ནི། བསམ་བློ་གཏིང་ཟབ་མོ་བཏང་དགོས་ཡ་དེ། ང་རང་ཚོ་ནང་པའི་གི་ཆོས་བྱེད་མཁན་དང་། ཅིག་ཆོས་བྱེད་ཀྱི་མི་སྣ་གཅིག་གི་ངོས་ནས་བསམ་བློ་བཏང་པ་ཡིན་ན། ཁ་ཕར་སྐྱོན་བརྗོད་ཀློག་ཡ་ཡོད་ས་མ་རེད། རེད་བ། ཁོས་ཀྱིས་ནང་པའི་ཆོས་ལ་དགག་སྒྲུབ་བྱེད་ཀྱི་འདུག་ཁོས་ནང་པའི་ཆོས་ལ་སྐུར་པ་བཏབ་ཀྱི་འདུག་ཁོས་ཀྱིས་ནང་པའི་ཆོས་ལ་དམའ་འབེབས་བྱེད་ཀྱི་འདུག་དེ་འདྲའི་བསམ་བློ་བཏང་ཡོད་མ་རེད། གང་ཡིན་ཟེར་ན། ཚུར་ཕྱོགས་ནས་སོ་སོ་ཡོད་ས་གི་ཕྱོགས་དེ་ནས་ནང་པའི་ཆོས་བྱེད་མཁན་དང་། ནང་པའི་ཆོས་མིང་འཛིན་པ་དེ་གི་དེ་གི་ཅིག་སྒྲོ་འདོགས་དང་སྐུར་འདེབས་བྱ་ཡག་གི་གཞི་གི་དེ་འདྲས་ཡོང་གི་འདུག་ཡོང་གི་མི་འདུག་བས། འདིའི་ཐོག་ནས་བརྟག་དཔྱད་གཏོང་དགོས་དུས་དཔེ་མི་སྲིད་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྐད་ཆ་དྲང་པོ་བཤད་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཅིག་ཆོས་པའི་གི་མིང་ཁུར་མཁན་དང་། ཆོས་པའི་གི་ཆོས་ཀྱི་དབུ་ཁྲིད་ཡིན་ཟེར་མཁན་དང་། མགོ་ལ་བསྟེན་མཁན་དེ་འདྲའི་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་ཆོས་དང་མི་མཐུན་པའི་བྱ་བ་མང་པོ་བྱེད་དགོས་དེ་ང་ཚོ་མིག་མཐོང་ལག་ཟིན་ཆགས་བསྡད་ཡོད་རེད། མིག་མཐོང་ལག་ཟིན་ཆགས་བསྡད་ཡོད་རེད། དཔེར་ན་ཟླ་བ་ཁ་ཤས་ཤིག་སྔོན་ལ་བོད་ནང་ནས་གྲྭ་པ་ཅིག་གིས་ང་ལ་ག་རེ་ལབ་སོང་ཟེར་ན། ཁོ་རང་ཚོ་གི་སྤུན་ཀྱག་གི་སྤུ་གུ་ཅིག་ཏོག་ཙམ་ཅིག་གཟུགས་པོ་མ་བདེ་བ་ཆགས་ནས། ཁོ་རང་ཚོ་ལུང་པ་ན་ཡོད་པའི་བླ་མ་དེ་ལ་ཅིག་ཐུགས་ཐག་འདྲ་པོ་ག་རེ་བྱས་ནས་དེ་ཞུ་དུས་སྐབས་ལ་བླ་མས་ཀྱིས་འདུག་སེ་བྱས་ནས། སོ་སོའི་གཟུགས་པོ་གི་ཐོག་ནས་འདུག་སེ་བྱས་ནས་གྲྭ་པ་རིག་རིག་བྱས་བྱས་སྤུ་གུ་དེ་ལ་སྤྲད་ནས་འདི་ཟ་དང་གང་ཡང་ཡོད་མ་རེད་ལབ་སོང་ཟེར། དེ་ཟ་ཚར་བའི་རྗེས་ལ་དཔེ་ད་ཉི་མ་མང་པོ་སྤུ་གུ་དེ་དཔེ་འཁོར་མ་ཐུབ་པ་ཆགས། རེད་བ། རྒྱུག་པ་རྒྱུག་ན་ཚ་ན་ཡ་དེ་འདྲའི་གི་གནས་ཚུལ་བྱུང་སོང་ཟེར། གནས་ཚུལ་དེ་འདྲ་ཡོང་གི་འདུག་བ། ད་དངོས་གནས་དེ་ཚོ་དཔེ་ཧ་ལས་པའི་གི་གནས་ཚུལ་ཐབས་སྡུག་རེད་བ། དཔེ་མི་སྲིད་པ་གི་དཔེ་འདྲ་པོ་ཆ་བཞག་ན་དེ་འདྲའི་བྱེད་མཁན་གྱི་བླ་མ་དེ་གིས་སོ་སོའི་སྤུ་གུ་ན་སོང་ན་ཁོས་ཀྱི་གཟུགས་པོ་ལ་ཡོད་པའི་གྲྭ་པ་དེ་སྤྲད་ཀྱི་རེད་པས། སོ་སོའི་སྤུན་ཀྱག་གི་སྤུ་གུ་ཞིག་ན་སོང་ན་གཟུགས་པོ་ལ་ཡོད་པའི་གྲྭ་པ་དེ་སྤྲད་ཀྱི་རེད་པས། བྱས་ཙང་ང་རང་ཚོ་ཆོས་མིང་འཛིན་པ་དེ་ཚོ་གིས་ཡང་ལས་ཀ་བྱེད་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ག་ནང་བཞིན་ད་ཅིག་གཞན་ནས་ཁོ་འཆི་བ་མི་རྟག་པ་དང་འཁོར་བ་ལ་སྙིང་པོ་མེད་པ་དང་། དེ་འདྲའི་བཀའ་མོལ་མང་པོ་གནང་གི་ཡོད་རེད། དེ་ཡིན་ན་ཡང་། སོ་སོའི་གི་ད་ཉིན་རེའི་གི་སྐུ་ཚེ་འདི་ལ་ཅིག་བལྟ་བ་ཡིན་ན། རེད་བ། རིགས་འགའ་ཞིག་དེ་འདྲ་ཡོད་རེད་བ། དཔེ། གཟུགས་པོ་ཡོངས་སུ་རྫོགས་པ་ཟས་ཀྱིས་གཏུབས་བཞག་ཡོད་འགྱོ། སོ་སོ་མ་ཟད་སོ་སོ་གི་སྐྱེ་དམན་སྤུ་གུ་སྤུ་རུ་ཚང་མ་དཔེ། དད་ལྡན་མང་ཚོགས་ཀྱི་དད་པའི་འབུལ་བཞག་འཇོག་གི་རྫས་དེ་བེད་སྤྱོད་བཏང་ནས་དཔེ་ད། རྒྱལ་པོའི་གི་ཕོ་བྲང་ནང་བཞིན། ཀླུ་ཡི་བང་མཛོད་ནང་བཞིན་བཟོས་བྱས་ནི། ཁྲི་ཐོག་ནས་མར་ཁ་ལོག་ནས་མི་ལ་ག་རེ་ཟེར་དགོས་རེད། འཁོར་བ་ལ་སྙིང་པོ་མེད་པ་དང་། ཨ་ནི་ཅིག་འཆི་བ་མི་རྟག་པ་དང་། དེ་འདྲའི་སྐད་ཆ་བཤད་ན་ད་སུས་གནང་འགྲོ་གི་རེད། འགྲོ་གི་མ་རེད་བ། རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གོས་རྣམ་གསུམ་ལུས་ལ་གྱོན་ནས། ཨ་ནི་ད་དུང་ཅིག་སྤུ་གུ་པང་པ་ལ་བཏགས་བསྡད་མཁན། སྐྱེ་དམན་ཤུལ་ཁྲིད་བསྡད་མཁན། དེ་འདྲའི་ད་ང་ཚོ་དཔེ་ག་རེ་ཟེར་དགོས་རེད། དད་ལྡན་མང་ཚོགས་ངོས་ནས་ཡིན་ན་ཡང་། དཔེ་ད་སྐྱག་ལོང་འདྲ་པོ་དཔེ་ད་བཏང་བཞག་ཡོད་རེད་བ། སྐྱག་ལོང་འདྲ་པོ་དེ་བཏང་ཡོང་དུས་ཙ་ནས་ཨ་ནི་ཁོ་རང་ཚོ་གིས་ག་རེ་འདྲ་པོ་ཅིག་བྱས་ན་ཡང་འགྲིག་བསྡད་ཡོད་བྱས་ནས་ཨ་ནི། དཔེ་ད་ང་ཚོ་ལས་འབྲས་དང་མི་མཐུན་པའི་རེད་བ། ཨ་ནི་བྱ་བ་དང་བཅས་པ་མང་པོ་དེ་འདྲས་དཔེ་ད་ང་ཚོ་མིག་མཐོང་ལག་ཟིན་འདུག་བ། དེ་འདྲས་ཡིན་དུས་ཙ་ནས་བྱས་ཙང་ཅིག་ཆོས་ལ་སྐུར་པ་བཏབ་པ་དང་། ནང་བསྟན་ལ་སྐུར་པ་བཏབ་འོང་དུས་ཙ་ནས། ཁོ་ཡང་ང་ཚོ་རྟག་ཏུ་ཅི་བྱེད་ཀྱི་མི་སྣ་དེ་གི་དེ་གི་ཁ་ཕར་ལོག་ནས་རྐྱང་རྐྱང་བསམ་བློ་བཏང་ཡ་མི་འདུག་བསམ་གྱི་འདུག་ཁ་ཚུར་ལོག་བྱས་རེད་བ། སོ་སོའི་ཕྱོགས་ཀྱི་ཆོས་མིང་འཛིན་པ། ཆོས་ཀྱི་མིང་ཁྱེར་ནས་ལས་ཀ་བྱེད་མཁན་དེ་ཚོ་གིས་ལས་ཀ་བྱེད་ཡ་ཏག་ཏག་བསྡད་འདུག་བསྡད་མི་འདུག་བྱས་ཙང་ཕྱོགས་གཉིས་ཀ་ལ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་འདྲ་པོ་རེད། ད་ང་རང་སྒེར་གྱི་བསམ་ཚུལ་འདྲ་པོ་དེ་འདྲས་ངས་རྟག་ཏུ་དེ་འདྲས་སྐད་ཆ་འདི་འདྲ་པོ་དེ་འདྲས་མང་པོ་བཤད་ཀྱི་མེད། ད་ད་ལྟ་ ག་རེ་ཟེར་གལ་ཆེན་པོ་བྱས་ནས་ཨ་ནི་བྲོ་བ་ཅིག་སླེབས་པ་ཡིན་ཟེར་ནས་དེ་འདྲ་རེད། ཡང་མཚམས་མཚམས་ང་ཚོ་ཅིག་ནང་པའི་ཆོས་ལ་སྐུར་པ་བཏབ་མཁན་དང་ནང་བསྟན་ལ་སྐུར་པ་བཏབ་མཁན་དེ་འདྲ་གླེང་འོང་དུས་སྐབས་ལ། ཨ་ནི་དཔེ་ཆོས་ཅན་གྱི་རེད་བ། ཆོས་ཀྱི་མིང་ཐོགས་མཁན་དེ་འདྲ་གི་ཡང་ཅིག་ལན་སློག་དུས་སྐབས་ལ། འདུག་སེ་ལན་སློག་དུས་སྐབས་ལ་ལན་སློག་ཡ་དེ་འབྲས་བུ་བཟོ་ཕྱོགས་ནས་མ་ཐོན་པ་བྱས་ནས་ལྡོག་ཕྱོགས་ནས་ཐོན་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། ཁོ་རང་ཚོ་ལན་སློག་མཁན་དེ་ཚོ་ཀུན་གྱིས་བཀའ་མའི་ནང་དུ་གི་ཚིག་དཔེ་དེ་རྩུབ་པོ། ཚིག་རྩུབ་པོ། དགོས་རྒྱུ་གི་དཔེ་གི་ག་རེ་ཟེར་དགོས་རེད། ཁ་ཐུག་གི་སངས་རྒྱས་ཀྱི་ཆོས་གཞུང་དང་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དང་རིགས་པ་སྤང་ལ་ཞུགས་ནས་ལན་སློག་ཡ་དེ་མེད་པ་བྱས། ཨ་ནི་དཔེ་སྐད་ཆ་དཔེ་སྡུག་རུ་ངན་ཟེར་བའི་བཀའ་བཀྱོན་མི་ཞུ་དེ་འདྲ་བཤད་འོང་དུས་སྐབས་ལ། ང་ཚོ་འདུག་སེ་ཉན་དུས་དེ་རྩ་ནས་དེ་ལན་སློག་པ་ལས་དེ་མ་སློག་ན་ཏག་ཏག་ཡག་ག་འདུག་བསམ་བསམ་འདྲ་པོ་དེ་འདྲའི་གི་སྣང་བ་སླེབས་ཡ་དེ་འདྲ་འདུག་བ། དེ་འདྲའི་ཟེར་གང་ལྟར་ཆོག་ཅིག་གུ་ཡངས་པོ་དང་ཐུགས་སེམས་གུ་ཡངས་པོ་དང་། ཐུགས་ལྷོད་ལྷོད་དང་དེ་འདྲའི་ཅིག་གི་ཐོག་ནས། ཕར་ཚུར་ཨ་ནི་ཁོ་ཅིག་དངོས་གནས་ཀྱི་བགྲོ་གླེང་བྱེད་ས་ཡོད་མཁན་དེ་གི་དེ་ལ་ལྷོད་ལྷོད་བྱས་ནས་བགྲོ་གླེང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་བསམ་ཚུལ་སྙིང་བསྡུས་འདྲ་པོ་ཅིག་ཞུས་པ་ཡིན་ན་དེ་འདྲ་ཞིག་ཡིན། Thanks for watching.